སྐུ་ངོ་ལགས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ལྟ་ཉེ་ཆར་ཀང་ར་རྫོང་གིས་ད་ལྟ་སྐུ་ངོ་ལགས་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་དེ་འདྲ་ཕུལ་གནང་འདུག་དེ་གཙོ་བོ་གཅིག་ད་སྐུ་ངོ་ལགས་ཀྱིས་འདས་པའི་ལོ་མང་རིང་ལ་ད་ལྟ་ས་གནས་ཀྱི་དཀའ་ངལ་ཡར་ཞུ་ཡ་དང་དེ་འདྲའི་ཕྱག་ལས་མང་པོ་ཅིག་གནང་འདུག་དེ་འདྲ་སོང་ཙང་ད་ལྟ་གཟེངས་རྟགས་དེ་དང་འབྲེལ་ནས་སྐུ་ངོ་གིས་ད་ལྟ་ཕྱག་ལས་གཙོ་བོ་ག་རེ་ག་རེ་གནང་ཡོད་ན་དེ་ངོ་སྤྲོད་ཐུང་ཐུང་ཞིག་གནང་རོགས་ཞུ། རེད། རྩ་བའི་ད་ལྟ་ཁ་སང་ང་ཚོ་ཀང་ར་རྫོང་གི་ཨ་ནི་རྫོང་དཔོན་མཆོག་གིས་ད་ལྟ་ད་ཆེ་བསྟོད་ཀྱི་གཟེངས་རྟགས་བཟོ་འདྲ་ཞིག་འདུག་བྱས་རྡ་རམ་ས་ལ་ས་གནས་འགོ་འཛིན་ལ་ཡང་ཐོབ་པ་ཞིག་བྱུང་ཡོད་རེད། དང་པོ་དེ་ཁོ་ར་དེ་ཐོབ་པ་དེ་ང་རང་ག་དུས་ན་དྲན་བསྡད་ཀྱི་ཡོད། དེ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ང་ཚོ་སློབ་སྦྱོང་བྱེད་ཀྱི་གོ་སྐབས་ཅིག་རག་པ་རེད། ད་ང་འདྲ་བོ་ཡིན་པས་ནས་བོད་ནས་སླེབས་ཀྱི་ཕྲུ་གུ་ཞིག་ཆགས་བསྡད་ཡོད། ད་ནང་བཞིན་གྱི་བོད་ཕྲུག་ཁྱིམ་སྡེའི་ནང་ལོགས་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་ཅིག་བྱུང་བ་རེད། དེ་ནས་སློབ་སྦྱོང་ཐོན་བྱས་ཨ་ནི་རྡ་རམ་ས་ལ་གི་ས་གནས་འགོ་འཛིན་ལས་ཁུངས་ནང་ལོགས་ལ་ལོ་4་ཙམ་ཅིག་ཨ་ནི་ཉམ་ཐག་དང་ཨ་ནི་རོགས་ཚོགས་ཀྱི་དྲུང་ཡིག་གི་འགན་འཁྱེར་བྱས། ཨ་ནི་འདི་ནས་ས་གནས་མི་མང་གིས་འོས་འདེམས་བྱས་བྱས་ད་འདུག་འགན་འཁྱེར་དགོས་ཡ་འགན་རག་ཡ་དེ་ཆ་ཚང་ཅིག་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་ཕྲུག་ཁྱིམ་སྡེ་གི་ཐུགས་རྗེ་བཀའ་དྲིན་ད་ནང་བཞིན་གྱི་རྡ་རམ་ས་ལ་གི་མི་མང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་འདུག་བྱུང་བ་ཞིག་རེད། ཨ་ནི་སོ་སོའི་ངོས་ནས་ད་ཧུར་ཐག་འབད་ཐག་བྱས་པའི་གི་རྒྱུ་མཚན་ལ་བརྟེན་བྱས་ཁོང་ཚོས་གི་ད་ངོས་འཛིན་གྱི་ཐོག་ནས་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་འདུག་བྱས་བྱས་སྤྲད་པ་ཞིག་ཆགས་བསྡད་ཡོད་རེད། ད་འདིའི་ནང་ལོགས་ལ་ཁོང་ཚོས་ཀྱི་གཙོ་བོ་དེ་ག་རེ་བྲིས་ཡོད་ལབ་ན། ཁྱེད་རང་ཨ་ནི་ད་ལྟ་བར་དུ་ལས་ཀ་ཧུར་ཐག་འབད་ཐག་བྱས་པ་དེ་ལ་ཡང་རྫོང་ལས་ཁུངས་ངོས་ནས་ཨ་ནི་བསྔགས་བརྗོད་དང་། ཨ་ནི་ཁྱེད་རང་ད་ལྟ་རྫོང་གི་ད་ལས་ཁུངས་ཀྱི་ནང་ལོགས་ཀྱི་མི་གལ་ཆེ་ཞིག་ནང་ལོགས་ལ་ང་ཚོས་ཀྱི་ངོས་འཛིན་ཞུ་གི་ཡོད། ཨ་ནི་མ་འོངས་པ་ལ་ཡིན་ན་མུ་མཐུད་བྱས་བྱེད་རོགས་བྱེད། ཨ་ནི་བོད་པའི་གི་གནས་སྟངས་སྐོར་ལ་ཡང་ཁྱེད་རང་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་པ་གཞིར་བཟུང་གིས་མ་འོངས་པ་ལ་དེ་འདྲའི་གི་ཐོག་ལ་ཡང་ཧུར་ཐག་འབད་ཐག་བྱེད་རོགས་བྱེད། རྫོང་གི་ལས་ཁུངས་ངོས་ནས་རྒྱབ་སྐྱོར་ཡོད་ཟེར་ལབ་བྱས་ན་དེ་འདྲས་ཅིག་འཁོད་བསྡད་ཡོད་རེད། འདི་ནང་ལོགས་ལ་གནས་ཚུལ་གཙོ་བོ་གཅིག་དེ་ད་ལྟ་ང་རང་ཚོའི་གི་ཨ་ནི་བོད་པ་ལ་ཟིན་པའི་གི་རྒྱ་གར་དབུས་གཞུང་གི་སྲིད་བྱུས་2014་ལབ་ཡ་ཅིག་ཡོད་རེད། དེའི་གི་ཐོག་ལ་ཡང་ཨ་ནི་རྒྱ་གར་གི་རྫོང་གི་ལས་ཁུངས་ཁག་གི་མི་སྣ་ཚོ་དང་མཇལ་འཕྲད་སྐབས་སུ་ཁོང་ཚོ་ལ་ཡང་དེའི་གོ་རྟོགས་འགྲེལ་བཤད་རྒྱག་ཡ་དང་དེ་འདྲས་ཀྱི་ཐོག་ལ་ཡང་ཨ་ནི་ག་ལོ་རེ་རྒྱབ་སྐྱོར་བྱས་པ་དེ་ལ་དཔེ་རྫོང་གི་ལས་ཁུངས་ངོས་ནས་དཔེ་དགའ་པོ་བྱུང་ཟེར་ལབ་བྱས་འདུག་འཁོད་བསྡད་ཡོད་རེད། ད་འདི་ནང་ལོགས་ནས་ས་གནས་ཀྱི་རྫོང་གི་ལས་ཁུངས་ནང་ལོགས་ལ་དམིགས་བསལ་གྱི་ང་དང་ད་འབྲེལ་བ་ཡོད་རྒྱུ་དེ་རྫོང་གི་རྫོང་དཔོན་རྣམ་པ་ཚོ་དང་ད་འདི་འོག་ལ་ཡང་ལས་བྱེད་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ནས་ངེད་ཀྱི་ལས་ཀ་ཆེ་བཟོ་འདྲ་ཞིག་ཞུས་པ་ཡིན་ན་འདྲ་འདུག་ལས་ཀ་གལ་ཆེ་འདྲ་བོ་དེ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ལ་ཡོད་པའི་གི་ས་ཆ་གི་མིང་བསྒྱུར་བྱེད་ཀྱི་མང་པོ་ཞེ་པོ་ཅིག་ཡོད་རེད། དེ་གས་ཡིན་པ་ཡིན་ནས་རྫོང་གི་ལས་ཁུངས་ཀྱི་ཡིག་ཆ་དང་དགག་བྱ་མེད་པའི་གི་ཡིག་ཆ་དང་དེ་འདྲའི་མང་པོ་ཞེ་པོ་ཞིག་མེད་པ་ཡིན་ན་དེ་ལས་ཀ་དེ་ཁོ་རང་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། གང་ལྟར་དེ་ཚོའི་གི་ལས་ཀ་དེ་ཚོ་2011་ནས་བཟུང་སྟེ་ཨ་ནི་ཕོ་བྲང་ནས་བཀའ་ཕེབས་པ་གཞིར་བཟུང་གི་ད་ལྟ་བར་དུ་ང་ཚོ་འདི་ག་ལ་གོམ་པ་ཞིག་རྒྱག་ཐུབ་མེད་དུས་ཐམ་པ་ད་ལྟ་ང་ཚོའི་ངོས་ནས་རྫོང་གི་རྒྱབ་སྐྱོར་གྱི་རྐྱེན་པས་ཀྱི་དེ་གས་ཆ་ཚང་ཞིག་ང་ཚོའི་གི་ཨ་ནི་ཡིག་ཆ་ལེན་བྱས་ཨ་ནི་དཔལ་ལྡན་ནང་སྲིད་ལས་ཁུངས་ལ་ཡ་སྤྱན་འབུལ་ཞུ་ཡས་རེད། ནང་སྲིད་ངོས་ནས་ཨ་ནི་ཕ་གིའི་རྒྱ་གར་མངའ་སྡེ་གཞུང་ལ་ཡ་སྤྱན་འབུལ་ཞུས་བྱས་ད་དེ་གས་ཚང་མ་རྫོང་གི་ལས་ཁུངས་ཀྱིས་ང་ཚོ་ལ་རྒྱབ་སྐྱོར་བསྟན་བྱས་ཨ་ནི་ས་གནས་འགོ་འཛིན་གྱིས་འདི་ལ་ཡ་ད་འགན་ཞིག་འཁྱེར་བྱས་དོན་དག་སྒྲུབ་པ་ད་དོན་དག་ཆེན་པོ་སྒྲུབ་པ་བཟོ་འདྲ་ཞིག་རེད། ད་ནང་བཞིན་ང་ཚོ་དེ་མི་ཚང་218་ཀྱི་དཀའ་ངལ་དང་ལམ་ཁྲོམ་གྱི་དཀའ་ངལ་དང་དམིགས་བསལ་གྱི་ད་ལྟ་དེ་འཐུང་ཆུ་གི་དཀའ་ངལ་དང་ཁོར་ཡུག་དང་འབྲེལ་བའི་ད་འདི་ནང་ལོགས་ལ་ང་ཚོ་གནད་དོན་རབ་དང་རིམ་པ་མང་པོ་ཞེ་པོ་ཅིག་རྫོང་གི་ལས་ཁུངས་ཀྱི་རྒྱབ་སྐྱོར་ལ་བརྟེན་བྱས་དོན་དག་སྒྲུབ་པ་ཤ་སྟག་ཞིག་ཆགས་བསྡད་ཡོད་རེད་ལབ་བྱས་འདི་ཅིག་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། དེ་ནས་ད་ལྟ་སྐུ་ངོ་གིས་གསུངས་པ་ནང་བཞིན་ད་ལྟ་དཀའ་ངལ་གཅིག་དེ་ད་ལྟ་ལམ་ཁྲོམ་སྟོན་མཁན་གྱི་དཀའ་ངལ་ཆགས་ཀྱི་འདུག་དེ་འདྲ་མ་སོང་ཙང་རྡ་རམ་ས་ལ་སྤྱིར་བཏང་གི་ལམ་ཁྲོམ་སྟོན་མཁན་ག་ཚོད་ཙམ་ཡོད་མེད། དེ་ནས་བར་ལམ་གཅིག་ལ་ཡང་ལམ་ཁྲོམ་སྟོན་མཁན་ཚོ་དཀའ་ངལ་འཕྲད་མཁན་ག་ཚོད་ཙམ་བྱུང་ཡོད་མེད། ད་ལྟ་གནས་སྟངས་ག་འདྲ་ཆགས་ཡོད་མེད་ཅིག་གསུངས་རོགས་ཞུ། སྤྱིར་བཏང་ང་ཚོ་ད་ལྟ་ལམ་ཁྲོམ་སྟོན་མཁན་གྱི་ཁོ་རང་ཚོའི་རྒྱུན་ལས་ཀྱི་ད་ལྟ་རྒྱུན་ལས་ཀྱི་ཨ་ནི་ས་གནས་འགོ་འཛིན་ལ་ལམ་ཁྲོམ་གྱི་ཐོ་ཕུལ་བ་དེ་ནང་ལོགས་ལ་མི་ཚང་114་ཞིག་ཆགས་བསྡད་ཀྱི་འདུག་ད་འདི་ནང་ལོགས་ནས་ང་ཚོའི་གི་གཙུག་ལག་ཁང་གི་ལམ་ཁ་ལ་ཡ་ཁྲོམ་ས་སྟོན་མཁན་ཁ་ཤས་ཅིག་བྱས། ཨ་ནི་འདི་སྔོན་མ་ཡིན་པ་ཡིན་ན་ང་ཚོ་ད་ལྟ་མེག་ལོར་གྱི་ཁྲོམ་གཞུང་གཡས་གཡོན་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་ནང་བཞིན་གྱི་ང་ཚོ་དེ་ནས་ཕར་སྦག་སུ་གི་ལམ་ཁྲོམ་ལམ་ཁ་ཟུར་ལ་ཡང་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་བར་སྐབས་ཅིག་ནས་ང་ཚོ་དེ་རྡ་རམ་ས་ལ་དེ་ཨ་ནི་གྲོང་སྡེ་འཛུགས་སྐྲུན་གྱི་ལས་གཞི་གི་འོག་ནས་ད་ལྟ་སི་མར་སི་ཊི་གི་ལས་གཞི་དེ་གི་འོག་ནས་ཡང་ཁྲིམས་ཐོག་ནས་ཁྲོམ་སྟོན་ཆོག་མ་ཆོག་ལབ་ཡ་ཅིག་གི་གནས་སྟངས་ཅིག་ཆགས་པའི་རྒྱུ་མཚན་ལ་བརྟེན་བྱས་ང་ཚོ་མི་མང་པོ་ཞེ་པོ་ཅིག་ལ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། ད་འདི་ལ་ཡང་ད་ལྟ་ང་ཚོའི་ས་གནས་འགོ་འཛིན་ངོས་ནས་འཆར་གཞི་ཞིག་འཁྱེར་བྱས་གོམ་པ་ཞིག་རྒྱག་བསྡད་ཀྱི་ཡོད། ད་ཡིན་ནའི་ད་ལྟ་གཙུག་ལག་ཁང་གི་ལམ་ཁ་ལ་ང་ཚོ་གི་ཨ་ནི་རྒྱ་གར་གྲོང་སྡེ་ལས་ཁུངས་ཀྱི་ཚོང་ཁང་21་ཅིག་བཟོས་ཡོད་རེད། འདི་ནང་ལོགས་ལ་ང་ཚོ་བོད་པ་མི་ཚང་དགུ་ཞིག་ཆགས་བསྡད་ཡོད་རེད། ད་འདི་ཁ་སང་ང་ཚོ་ཡང་ཁྲིམས་ཐོག་ནས་ཤོག་ཁག་ཁ་ཤས་ཅིག་གིས་ཁྲིམས་ཐོག་ནས་ཡར་ཞུ་གཏུག་བྱས་བྱས་ཡང་འདི་གི་ཁྲིམས་ཀྱི་ཐག་གཅོད་མ་ཐུབ་དང་འདུག་བྱས་བྱས་ང་ཚོ་རྒྱུན་རིང་པོ་ཅིག་ལྷག་པ་རེད། ད་ད་ལྟ་ང་ཚོའི་གི་འདི་གི་ཐོག་ལ་ཡང་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་མཉམ་དུ་ཚོགས་འདུ་རིམ་པས་ཚོགས་བྱས་གང་ལྟར་ང་རང་ཚོ་བོད་པ་མི་དགུ་ལ་ཡང་ཐོབ་པའི་གི་ང་ཚོའི་གི་ལས་ཀ་ཅིག་བྱེད་བསྡད་ཀྱི་ཡོད། ད་ཡིན་པས་ནས་ཁོ་ཡང་ཁྲིམས་ཀྱི་ཐོག་ནས་འགྲོ་དགོས་དུས་ཐམ་པ་ཡང་སྐབས་རེ་ཡིག་ཆ་ཚང་མ་ཚང་དང་ཡང་སྐབས་རེ་ཡང་འདི་ནང་ལོགས་ལ་ཁྲིམས་གཞི་བཟུང་གི་ང་ཚོ་དེ་གའི་མཐུན་མ་མཐུན་ལ་ད་དེ་ཚོ་མང་པོ་ཞིག་ལ་ལྟ་དགོས་ཡ་གི་ཡང་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་དེ་མ་གཞི་ཡང་སྐབས་རེ་ང་ཚོའི་གི་ང་ཚོ་བོད་པ་དེ་གའི་དེའི་སྐྱབས་བཅོལ་ཡིན་ཡང་དང་པོ་ནས་ཁོ་རང་ ང་ཚོ་ལ་ཡིན་ཤག་ཤག་བརྩི་ཡས་ཤིག་གང་ཡང་མི་འདུག་ཁོ་ཁྲིམས་ཐོག་ནས་ཡིག་ཆ་སྒང་ནས་གཙང་མ་རེད་འདུག་པས་ཚང་འདུག་པས་ལྟ་དགོས་མང་པོ་ཞེ་པོ་ཞིག་འདུག་ད་འདི་ག་ལ་ང་ཚོས་ད་ལྟ་ཤུགས་ཤིག་རྒྱག་བྱས་གང་ལྟར་འདི་ནང་ལོགས་ནས་བོད་པ་མི་དགུ་འདི་ལ་རག་ཡ་གི་ང་ཚོས་ཀྱི་ཐབས་ཤེས་ཤིག་འགྲོ་བསྡད་ཡོད། ཁོང་གིས་ད་ལྟ་དཀའ་ངལ་མ་སེལ་ལྷག་རྒྱུ་དེ་འདྲ་ཡོད་ར། དཔེ་ཆ་བཞག་ན་ག་འདྲ་འགྲོ། ད་ལྟ་དཀའ་ངལ་མི་དགུ་ལ་རག་ཚར་འདྲ་སང་། མ་རེད། ད་ལྟ་ཚོང་ཁང་ཕ་གིའི་ལ་ང་ཚོའི་གཙུག་ལག་ཁང་གི་ལམ་ཁ་ལ་ང་ཚོའི་གི་ཚོང་ཁང་21ཞིག་བརྒྱབ་ཡོད་རེད། 21དེ་ནང་ལོགས་ལ་ཚོང་ཁང་མ་བརྒྱབ་སྔོན་ནས་ང་ཚོ་བོད་པ་མི་དགུ་དེ་ནང་ལོགས་ལ་ཚུད་བསྡད་ཀྱི་ཡོད་རེད། བྱས་ཙང་མི་12དེ་ད་ང་རང་ཚོ་ཡུལ་མི་དང་ཨ་ནི་ནེ་པ་ལི་དང་དེ་འདྲས་ཅིག་ཆགས་བསྡད་ཡོད་རེད་བ། ད་ལྟ་ང་ཚོ་འདི་ཚོང་ཁང་དེ་སུ་གཅིག་ལ་སྤྲད་རྒྱུ་རེད། དེ་སྤྲད་ལ། ཁ་ཆེ་ན་ཁ་སང་སྔོན་མ་ང་ཚོ་ད་ལྟ་ནེ་པ་ལི་ཁོང་ཚོའི་གི་ཤོག་ཁག་ཅིག་གིས་ཡར་ཁྲིམས་ལ་གཏུགས་བྱས་ཁོང་ཚོ་གི་ད་ལྟ་ད་ཅིག་ག་ལོ་འཚོ་བ་ལ་ཡང་དོ་ཕོག་ཡོང་གི་འདུག་ལབ་བྱས་གྲོང་སྡེ་ལས་ཁུངས་ལ་ཡར་ཁྲིམས་གཏུགས་བྱས་བྱས་ད་འདིའི་གི་ཐག་གཅོད་བྱེད་མ་ཐུབ་ནས་ང་ཚོ་ད་ལྟ་བར་དུ་ལྷག་བསྡད་རེད། ད་ད་ལྟའི་ང་ཚོའི་དཀའ་ངལ་ཞིག་ག་རེ་འཕྲད་ཀྱི་ཡོད་ལབ་ན་ཡིག་ཆ་གཞིར་བཟུང་འགྲོ་བ་ཡིན་ན་ཡང་ང་ཚོ་ཕ་གིའི་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། བྱས་ཙང་ད་ལྟ་ས་གནས་འགོ་འཛིན་ངོས་ནས་ཨ་ནི་ཕ་གིའི་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་མཉམ་དུ་ང་ཚོས་སྐད་ཆ་བཤད་བྱས་ལན་ག་རེ་རྒྱག་གི་ཡོད་རེད་ལབ་ན། འདི་ནང་ལོགས་ནས་ཨ་ནི་ཁྲོམ་ས་དགུ་འདི་ང་ཚོ་བོད་པ་ཆགས་བསྡད་ཡོད། 12འདི་ད་སུ་ཆགས་ཀྱི་ཡོད་པ་ན་ཁྱེད་རང་ཚོ་གི་ཨ་ནི་ངོས་འཛིན་ཡོད་པའི་གི་ཐོག་ནས་ཞིབ་འཇུག་གི་ཐོག་ནས་སུ་ལ་སྤྲད་ཀྱི་ཡོད་པ་ན་སྤྲད་བྱས་ང་ཚོ་བོད་པ་དགུ་དེ་སྤྱི་སྙོམས་ཀྱི་ཐོག་ནས་གནང་རོགས་བྱས་ལབ་བྱས་ནས་ང་ཚོས་ཡར་འབོད་སྐུལ་འདུག་ཞུས་བསྡད་ཡོད་རེད། ད་ཡིན་པ་ན་འདི་ད་ལྟ་ལས་སླ་པོ་ཞིག་ག་ཡེ་མ་རེད་ཤག་ཁ་ཅིག་འདི་ནང་ལོགས་ལ་ཡིག་ཆ་གི་ཐོག་ནས་དཀའ་ངལ་མང་པོ་ཞེ་པོ་ཞིག་འགྲོ་བསྡད་ཤག་ང་ཚོ་བོད་པ་ཙམ་མ་ཡིན་པའི་གི་འགྲོ་སྟངས་མང་པོ་ཞིག་འགྲོ་བསྡད་ཤག་ཁོ་ཡང་ཁྲིམས་ཀྱི་གནས་སྟངས་གཅིག་ག་ལ་སླེབས་དུས་ཐམ་པ་ཡང་ཁོ་གཅིག་ལ་སྤྲད་གཅིག་ལ་མ་སྤྲད་བྱས་ན་ཡང་འདི་ཏག་ཏག་ཞིག་བསྡད་ཀྱི་མི་འདུག་སྤྲད་ན་ཆ་ཚང་ལ་སྤྲད་དགོས་ཡ་བྱས། མ་སྤྲད་ན་ད་ལྟ་བར་དུ་ང་ཚོ་སྤྲད་ཐུབ་ཡོད་མ་རེད་འདུག་བཞག་བཞག་ད་ཡིན་པས་ན་ང་ཚོའི་གི་བབས་ས་ཅིག་ལ་བབས་བྱས་གང་ལྟར་ཅིག་ད་འདི་ཅིག་སྤྲད་པ་ཡིན་པ་ཡིན་ན་ཁོ་མི་ཚང་21འདི་ལ་ཡང་འཚོ་བའི་གི་ཐོད་དང་འཚོ་བའི་གི་ཆེད་དུ་ཐུགས་ཕན་གསོས་པ་ཞིག་ཡོང་གི་རེད། བྱས་ཙང་ང་ཚོའི་ངོས་ནས་འདུག་བྱས་ད་ལྟ་འབོད་སྐུལ་ཞུས་ནས་འགྲོ་བསྡད་ཡོད། ལགས་སོ། དེ་ནས་མ་འོངས་པ་གལ་སྲིད་ལམ་གྲོན་སྟོན་མཁན་ཚོས་ད་ལྟ་ཁྲིམས་དང་འབྲེལ་བའི་ཐོག་ལ་དཀའ་ངལ་མ་འཕྲད་ཆེད་དུ་ལམ་སྟོན་དང་འབྲེལ་ཡོད་ན། སྤྱིར་བཏང་ད་ང་ཚོའི་གི་ག་དུས་ནས་ང་རང་ཚོ་ལམ་གྲོན་གྱི་ཙམ་མ་ཡིན་པའི་གི་ང་རང་ཚོ་བོད་པ་དེ་རྡ་རམ་ས་ལ་བཞུགས་མཁན་ཆ་ཚང་ལ་ནམ་རྒྱུན་ནས་ང་ཚོའི་གི་ས་གནས་ལས་ཁུངས་ངོས་ནས་ག་ལོ་རེ་ཡིག་ཐོག་ནས་ག་རེ་བྱེད་དགོས་ཡོད་མེད་དང་ཁྲིམས་ཐོག་ནས་ག་འདྲ་བྱེད་དགོས་མེད་དེ་འདྲའི་སྐོར་ལ་ང་ཚོའི་གི་ལམ་སྟོན་ཞུ་ཡས་དང་བསླབ་བྱ་རྒྱག་ཡས་དང་ཆ་ཚང་བྱེད་བསྡད་ཀྱི་ཡོད། ད་སྐབས་རེ་ང་རང་སྒེར་གྱི་ཚོར་བ་བཟོ་འདྲ་བྱས་ན་ང་ཚོ་བོད་པ་དེ་གས་ང་ཚོ་དེ་གས་ད་སྙིང་རྗེ་གཅིག་བྱས་ན་ཐུགས་ཁག་ཡོད་མ་རེད། དེ་ཡིན་པས་ན་ང་ཚོ་ཡིག་ཆ་གི་ཐོག་ལ་ཡང་ང་ཚོ་དཔེ་ག་ལོ་རེ་ད་འཐུས་ཤོར་ཆེན་པོ་འགྲོ་བཞིན་ངས་མཐོང་བསྡད་ཀྱི་འདུག་དཔེ་ཆ་བཞག་ན་ད་ལྟ་ང་ཚོ་སྐྱབས་བཅོལ་ལག་ཁྱེར་བཟོ་འདྲ་ཞིག་ཐོབ་པ་ཡིན་ན་དེ་ཚོ་དཔེ་གལ་ཆེན་པོ་རེད། རྒྱ་གར་ནང་ལ་བཞུགས་ཆོག་ཡ་གི་བཀའ་འཁྲོལ་རེད་བ། ལོ་20དེ་འདྲའི་དུས་འགྱངས་མ་བྱས་རྒྱུ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ཚོ་ཕྱོགས་གཅིག་ནས་བསམ་བཏང་ན་ད་རྒྱུ་མཚན་ཡོད་རེད། དེ་ཡིན་པས་ནས་དེ་ཚོ་ཡང་ཡག་པོ་ཡོད་མ་རེད་བསམ་གྱི་འདུག་ངས་རོ། ང་ཚོ་དེ་རྒྱ་གར་གཞུང་གི་བཀའ་དྲིན་ཆེན་པོ་རེད། ག་དུས་ནས་ཞུས་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱ་གར་གཞུང་གིས་ང་ཚོ་ལ་མང་གང་གནང་བ་དེ་དུས་ཐོག་ལ་དུས་འགྱངས་བྱས་ད་དེ་ཚང་མ་ང་ཚོའི་ལས་འགན་རེད་བ། བྱས་ཙང་ང་ཚོའི་གི་མི་མང་ཚོའི་གི་ཡིག་ཆ་སྒང་ལ་ཏོག་ཙམ་ཐུགས་གཟབ་ཅིག་བྱེད་ཐུབ་པ་ཡིན་ན་མ་འོངས་པ་ཏན་ཏན་སོ་སོ་ལ་དཀའ་ངལ་མ་འཕྲད་པ་དེ་འདྲ་ཡོང་གི་རེད་བསམ་པ་ཞིག་ངས་ག་དུས་ནས་དྲན་བསྡད་ཀྱི་ཡོད། མི་མང་ཚོ་ལ་ང་ཚོའི་གི་ལམ་སྟོན་ད་ག་རང་ཞུས་བསྡད་ཀྱི་ཡོད། འདི་མཉམ་དུ་ང་ཚོའི་གི་མི་མང་ཚོ་ལ་འབོད་སྐུལ་ཞུ་ཡས་ཅིག་ལ་ཁྱེད་རང་གལ་སྲིད་དེ་འདྲའི་གི་ཐོག་ལ་ཡང་གོ་རྟོགས་མེད་པ་དང་བཀའ་འདྲི་ཞུ་ས་མ་རག་པ་དང་དེ་འདྲ་བྱུང་བ་ཡིན་ན་སྐབས་ཐོག་དེ་ས་གནས་འགོ་འཛིན་ལས་ཁུངས་ལ་ཕེབས་ཤོག་ང་ཚོའི་གི་ཤེས་པ་དེ་ང་ཚོའི་གི་མར་ལམ་སྟོན་བྱས་ཏེ་ང་ཚོའི་ལས་འགན་རེད། ད་ལྟ་བར་དུ་ང་ཚོས་བྱས་དེ་ཡིན་རོ། ང་ཚོས་ཤེས་པ་ཅིག་མར་ལམ་སྟོན་བྱས་ལ་ང་ཚོ་ཁའི་དངུལ་བཟོ་ཡ་ནི་ཡོད་མ་རེད་རོ། ཡ་དྲང་པོ་བཤད་ན་དེ་གས་ང་རང་ཚོའི་གི་བོད་པ་གཅིག་གིས་གཅིག་ལ་ཕར་ཚུར་རོགས་པ་བྱེད་ཐུབ་པ་ཡིན་པས་ན་ང་ཚོ་སྤྱི་པའི་གི་དོན་དག་དེ་སྒྲུབ་པའི་ལ་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ།